ང་ག་རེ་བཟོས་སོང་ན་ཨ་ནི་དེ་རིང་ཉི་མ་གང་ང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་ད་ལྟ་ཡར་ལངས་ཚར་ཟིན་ང་ཨ་ནི། ཨོ་ཁེ། ཨ་ནི་ཡར་ལངས་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཁྱེད་ཚོ་ལ་སྟོན་དགོས་ར། ཨོའི། ང་ཡ་ཊོ་ནར། དེ་ཡ་རོ་སི་ཀ་ཅི་ཊོ་ནར་བྱུག་གི་ར། སི་རམ་འདི་གལ་སྲིད་གདོང་ཌ་རའི་དུ་ཡིན་རྒྱུ་ན་ཡག་པོ་འདུག་ཡ། ང་དེ་ཕར་མ་སི་ནས་ཉོས་ཡིན་པ། ནི་སན་སི་ཀི་རིན་གལ་སྲིད་ཉི་མ་གི་ཨེ་ལར་ཇི་འདྲ་ཡོད་རྒྱུ་ཡིན་ན་ཡ་དེ་ཡག་པོ་དཔེ་འདུག་ཡ། ང་ཡིན་ན་ཡ་དབྱར་ཁ་དཔེ་ཚ་བ་ཚ་བོ་ཞིག་ནང་ཚོང་ལེན་ན་ཡ་ཉི་མ་གི་ཨེ་ལར་ཇི་ཞིག་སྐྱེ་གི་རེད་ད་ར། འོ་དེ་དེ་ཡག་པོ་འདུག་ཨ་ནི་ནམ་རྒྱུན་ནོར་མལ་བྱས་ན་དེ་ཡག་པོ་འདུག་དེ་ང་ཨོ་ཁེ། ད་དང་པོ་ཉིད་ནས་ང་དེ་བྱས་ཡིན་ར། བག་ལེབ་ཅིག་ཨ་ཊ་བརྫི་འོ་ར། བག་ལེབ་ལ་དེ་ཤི་ཨ་དང་པོ་ཉིད་ཨ་ཊ་བརྫི། ཨ་ནི་དེ་བྱས་ནས་ང་ཕྱི་ལོགས་ལ་དེ་ཤི་རྒྱུག་ཤར་ལ་ང་འགྲོ་ཡིན་ར། ཨ་ནི་ཁྱེད་ཚོ་མཉམ་དུ་ཁྲིད་གོ། ཡ་ད་ཨ་ཊ་བརྫི་ཚར་ཡིན་ར། ཨོ་ཁེ། ད་ལས་ཀ་ཚང་ཚར་སོང་ར། ད་ཉི་མ་དཔེ་ནི་ཤ་ཤི་བས། འདི་ལ་ཉི་མ་ཡོད་མགྱོགས་པོ་ཤར་འདུག་ཡ། ཨོ་ཁེ། ད་ཁྱེད་ཤ་ནང་རང་ཚ། ད་ལྟ་ང་རང་གཅིག་པོ་ར་ནི་རྒྱུག་ཤར་ལེན་དུ་ཡོང་བ་ཁྱེད་ཚོར་སྟོན་ཚར་བསམ་པ་ར་ཡ། ཨ་ནི་ཕ་ནི་པ་སྤང་ག་ལིག་ར་ངས་ཁྱེད་ཚོར་སྟོན་ཡོང་གོ་ར། ཨ་ཁེ་ལེ་སི་ར། ཨ་འདྲ་ཡོད་དེ་ང་ཚོ་ལས་ས་ཁྲིད་ལ་པི་ལེ་གྷ་རའུན་ཌི་ཆེན་པོ་ཅིག་ཡོད། དགོང་དག་འགྲོ་ན་འདི་ལ་པེག་ཊིས་བྱེད་མཁན་དཔེ་མང་པོ་རེད་ཡ། ཕུཊ་བོལ་རྩེད་མཁན་དང་། ཨ་འདུག་སྣང་རེད། ཁེ་ད་དེ། ང་ནང་གི་རྟག་པ་དེ་རྒྱུག་ཤར་འགྲོ་ལེན་ལུས་རྩལ་རྩེ་ག་ལུས་རྩལ་ས་ཆ་འདུག་སེ། ཨ་ནི་ཨི་ཝི་ནིང་ཝོག་འགྲོ་ན་ལེ་ག་རེ་བྱེད་ན་འདི་ལ་སླེབས་ཀྱི་ཡོད། སྤང་པའི་རྒྱུག་ཡོད་རེད། མི་ཚེ་ཞོགས་པ་དང་དེ་ཚང་མ་ལྗང་གུ་ལྗང་གུ་བྱས་ནས། སི་མའིལ། ནི་ཁྱེད་ཚོ་ཚང་མ་ཞོགས་པ་སྔ་མོ་འདི་འགྲོ་ཉིན་སུ་སུ་ཡིན། འོ་ན་ཀོ་མེན་ཊི་ལ་དེ་ཞེ་འོ་ཆེ་ན་ཨ་ནི། ང་འགྲོ་ཡིན་ན་ཡ་རྟག་པར་རོ་ད་ག་ལ་ཧ་གོ་རེ་ཡ། མཚམས་མཚམས་ལ་ན་ད་མང་ཆེ་ད་སླེབས་ཀྱི་ཡོད་ར། མཚམས་མཚམས་ཡང་དེ་ང་ཚོ་གཉིད་འགྲོ་ཞིག་ན་དཔེ་དྲོ་འགྲོ་ཆེ་ཡང་ཅིག་ཉི་མ་གཅིག་དཀའ་ལས་རོགས་ཞུ་ན་དཔེ་ཁ་འདི་བྱེད་ན་ཡ་དེ་ནི་སླེབས་ཀྱི་མེད་མ་གཏོགས་གཞན་པ་ཚང་མ་ལ་སླེབས་ཀྱི་ཡོད་དེ། དེ་སླེབས་ར་སྐྱིད་དྲ་སླེབས་བྱ། ཨ་ནི་སྐྱིད་འགྲོ་ཁྲིད་ཨེག་སར་སའིཛ་བྱེད་འདི་བྱེད་དེ་ཉི་མ་དཔེ་མང་པོ་ཡོད་རེད། དེ་མཐོང་གི་དེ་པ་ཕ་གཅིག་སྤུ་གུ་གཉིས་ཁྲིད་ར་རྩེད་མོ་རྩེ་འདི་དེ་ཤི། ཨོ་ཁེ་ད་དེ། ང་རྩེད་མོ་འདི་ལ་རྩེ་དགའ་དྲགས། ཆུང་ཆུང་དེ་རྩེད་མོ་རྩེ་དགའ་བའི་ད་ལྟ་ཡང་རང་ཅག་ཡིན་ལ་ཡོད་ཅོ། སོ་དེ་དགའ་བོ་ཡོད་རྒྱུ་ག་ཅིག་སྒྲུང་དེབ་རུ་དེ་བ་ཡོད་ན། ད་དེ་ལ་ཡང་དེ་རུ་ཞིག་ཏུ་དེ་ཞིང་ཁ་རུ་ཞིག་ཏུ་དེ་ནང་ལོགས་ལ་ཁོང་ཚོ་གི་སེམས་ཅན་བཞག་པ་རེད། ཕ་བ་ཡ་མཐོང་གི་དེ། ར་དང་སྟག་དང་ཨ་ནི་དེ་འདྲ་མང་པོ་ཅིག་ཡོད་རེད་ཡ། ད་དེ་སྟག་དེ་མི་ཞིག་མཐོང་གི་མི་འདུག་ཡ། ད་དེ་ཡ་སྤང་དེ་དཔེ་ཆེན་པོ་ཡོད་རེད། རྒྱ་ཆེན་པོ་དཔེ་ཡོད་རེད། ཕ་རྒྱབ་ལོགས་རྒྱབ་ལོགས་འདུག་ད་དེ་ག་རེ་སྤང་དང་འདྲ་ཡོད་འདྲ་ཡོད་རེད་ད། ཡིན་ནའི་ཡང་དེ་རིང་ད་ཨ་ཅག་ང་རང་ཕྱི་ལོགས་འགྲོ་ཡ་ཆེ་ཡིན། འོ་དེ་གི་ང་འདོད་ལ་མང་པོ་བསྡད་དེ་དུས་ཚོད་མི་འདུག་ཨ་ནི། རྗེས་ནས་སྟོན་ཡ་རང་ད་ཁྱོད་ཚོ་སྟོན་དགོས། དེ་རྡོག་རྡོག་ཞིག་ད་དེ་ནང་ལོགས་ལ་དུག་ལོག་སོ་སོ་མ་གོ་ཡོད་རེད། དེ་འདྲའི་འོ་ལ་ནས་རས་སྐྱོ་དང་ཚོ་བོ་དེ་འདྲ་བླུག་ཡ་མ་རེད་ད་ཡང་། དེ་སོ་སོ་ཡག་པོ་ཡོད་ན་ཨ་ནི་དེ་མི་གཞན་པ་ལ་ཕན་ཐོགས་ཡོད་རེད་ཡ། དེ་ནང་བླུག་ན། སོ་དུག་ལོག་ཡ། ཁ་ཁ་ཚ་གཡུག་མ་བཞག་བྱས་ཨ་ནི་དེ་ནང་བླུག་ན་ཡག་པོ་འདུག་ར། ཁ་ཤས་དུག་ལོག་གྱོན་མེད་རྒྱུ་དེ་ཚོ་ལ་ནི་ར་འགྲོ་གོ་རེད། ད་ཅིག་དེ་སུ་དེ་ཡིན་ན། ཁུར་ཆིན་ཅི་ཞིག་ན་ནང་མི་སྐྱོར་ཞིག་ཡིན་ལ་ཡིན་ཅེ། འདི་རེ་ཤི་ཀ་ལ་རེད། ཕ་ཚོ་སའིཌ་ལ་གྷ་རའུན་ཌི་གང་ཚ་ཡ་ཕུཊ་བོལ་རྩེ་ས་འདི་རེད་ད། དེ་ལ་ཡ་ང་ཚོ་དེ་བེཌ་མིན་ཊོན་རྩེ་ས་དང་ཊེ་བལ་ཊེ་ནིས་རྩེ་ས་དེ་འདྲ་རུ་རེད་ཅེ། དེ་མི་རྩེ་རེད་ད། ད་ད་ང་ཡ་སྐེ་པིང་དེ་རྩེ་བ་སམ་སི་ཡ། ཁ་ཅིག་ལུས་རྩལ་མི་རྩེ་རྩེ་དུས་ཚོད་མི་འདུག་ཡ། འོ་དེ་སྐེ་པིང་རྩེ་ཡིན། དེ་ཡང་ཨ་ཊ་ནག་པོ་རེད་ད་ར། ཨ་ནི་འདི་ག་ནི་འདི་བེ་ཀིང་པོ་ཌར་དེ་ཁྱེད་ཀུ་ཤུ་བླུགས་ཡོད་མ་རེད་ད་ར། ང་ཚོ་རྒྱ་གར་ནས་ཡིན་ཙམ་པ་ད་ཨ་ཊ་ཨིན་ཊི་ཡིན་གྱི་ཡིན་ན་ཧ་མ་སི་ཡ། ཁ་ཅིག་བེ་ཀིང་པོ་ཌར་དེ་ཡིན་གཅིག་མིན་གཅིག་བླུགས་ཡོད་རུ་ཚང་མ་བླུགས་གི་ད་ར། ཨ་ནི་དེ་རུ་ཡིན་ན་ཡ་བེ་ཀིང་པོ་ཌར་མེད་པ་ག་ནི་ཨིན་ཊི་བུ་ཡོད་ད་དེ། རྒྱ་གར་ཞིག་ང་ཚོ་གཉིས་ད་ལྟ་གོ་པྲོ་ཁྱེར་ནས་འགྲོ་གི་རེད། ད་ལྟ་ཕྱི་ལོགས་ཀྱི་ཚང་མ་ང་ཚོ་གཉིས་གོ་པྲོ་རྒྱག་ཡིན། ཞོགས་པ་གི་གང་ཚ་ངས་ཕོན་ག་ཞིག་རྒྱག་ཡིན། བྱས་ཙང་ག་འདྲ་འདུག་ལྟ་ལོ། ཀེམ་ར་ག་ཚོད་ཁྱེར་བ་འདུག་ད་ང་ཚོ་ད་ལྟ་ཐོན་བསྡད་ཡོད་ཕྱི་ལོགས་ལ། ང་ནི་འདི་ཕྱི་ནས་ཐོན་ནས་འགྲོ་གི་ཡོད། འོ་འདྲ་པོ་འདུག་ད་ལྟ་ཡང་། ད་ཧྥ་རན་སི་གི་ཡང་འཇམ་པོ་དེ་ཤེས་མ་གོ་ས་ཆ་ག་ལ་འགྲོ་ན་ཡོད་ཡོད་པ་རེད། ཕྱི་ནས་འདི། ད་ང་ཚོ་ཡིན་འདུག་ཕྱི་ནས་ད་དེ་ལས་ས་ཆ་ལ་ལས་སོ་དེ་ན། ད་དེ་རིང་གུང་སེང་ཡིན་དུས་ཙམ་པ་མི་དཔེ་འགྲོ་མཁན་དཔེ་མང་པོ་འདུག་འདུག་ཟིན། དེ་ཁ་ཤས་དེ་མཛེས་མ་ཆེན་འགྲོ་དེ་ཤ། ད་གིན་ཉི་མ་ཞིག་ན་དཔེ་ཤར་གི་རེད། ད་ལྟ་ཡང་རླུང་བུ་དགའ་རོགས་རྒྱག་འདུག་ད། ཨ་ཡ། དེ་ད། World the Euros, World the Euro ལས་དེ་ལས་དེ་རེད། ཨ་ནི། Entrance དུ་ཕྱིན་རེད་དེ། མི་མང་ཤོས་འགྲོ་དེ་ཞིག་དེ་རིང་། ད་འདུག་སང་རིང་འགྲོ་དེ་ད་ཚོང་ཁང་ག་བ་ལ་འགྲོ་དགོས་ཡོད་མེད་ཞེ་དྲག་ཧ་མ་གོ་ར། དེ་ནི་ཡིན་ག་བ་ལ་འགྲོ་ཡོད་མེད་དེ་མི་དེ་མོ་བྱེད་ལོང་ཆེ། དེ་ཡིན་ད། མི་དེ་ནི་ཤི་མ་ཤི་ར། དེ་ད་མོལ་ནང་ལ་མང་པོ་ཞུ་ལས་ཤ་སོང་། ང་ཚོ་ནང་གཅིག་འགྲོ་དེ་ཚང་མ་དེ་ད་མཐོང་རེད་ད། སབ་སབ་རྒྱ་རེད། ཨེ་སི་ཨེ་སི་ལས་བྱ། ད་དེའི་ཚོང་ཁང་ཡར་འཛུལ་བ་དེ་དེ་བུ་ག་ནའི་ཀ་ཤུ་སི་ཤ་ཚོང་རེད་ཤ་ཤ་འདི་གང་ཟག་བུ་གའི་དུག་ལོག་རེད་ཤ་དུག་ལོག་ཡག་པོ་དཔེ་ལེགས་ཤི་ཡ། ང་ཚོ་ཡིན་སྐོར་ར་རྒྱག་དུས་ཨ་ད། ཨ་ནི་ཕ་ཇོ་སའི་དེ་ད་འདི་ལ་དེ་བུ་མོ་བ་ཤུ་སི་རེད་ཤ་ཚང་མ། དེ་མལ་ཊི་ཀ་ལར་དེ་དཔེ་སྙིང་རྗེ་མོ་འདུག་དེ་ནི་སའི་སི་མི་འདུག་ང་ཚོ་ག་ཅི་ཡ། ང་ག་རེ་ག་རེ་ཉོ་དགོས་ན་བསམ་ད་དེ་ཡོད་དེ་མ་སྐོར་ར་རྒྱག་ནི་ཡ། འདི་ལ་དེ་འདྲ་འདི་ལས་ཆུང་ཆུང་ཤ་ཚ་བོ་ཞིག་འདུག་ད་དེ་བེ་བི་ཆུང་ཆུང་གྱོན་ཡག་གི་ཆང་གོ་ཡོད་སྙིང་རྗེ་མོ་ཞིག་འདུག་འདི་ངས་ཡ་བསྐྱར་ར་འདི་ལ་ལྟ་འདི་ཡོད་དེ། འདྲ་ཤ་ཨ་ནི་ཕ་ཇོ་སའི་ལ་བུ་མོ་ག་ཡོད་དེ་ཧི་ལ་ཡོད་གི་འོ་དེ་ཚོ་དཔེ་ནི་སྙིང་རྗེ་མོ་འདུག་ཡ་ཀ་ལར་ཤ་ཚ་བོ་འདྲ་འདུག་ཨ་ནི་འདི་ཤེན་སྐོར་ར་རྒྱག་ལྟ་འདི་ཡོད་ང་ཚོ་ལ་ཤ་ཚ་བོ་འདྲ་འདུག་ད་ཀ་ལར། ཤ་མོ་མི་སུས་ཏེ་ཡང་འཁྱམ་འཁྱམ་འགྲོ་སོང་ན་ལོ་ལ། ཨོ་ཁེ། དེ། ཀ་ལར་དཔེ་ཤ་ཚ་བོ་འདུག་གི་ཇོ་ལ་དེ་ཚོ་བ་ཅི། ད་དེ་སའི་གང་ཚ་དེ་བེ་བི་ཆུང་ཆུང་ག་ཡི་དུག་ལོག་རེད་ཤག་དེ་དུས་དེ་མོ་དེ་ལྟ་དེ་ཤི་བེ་བི་ཆུང་ཆུང་ག་རེ་བྱས་ན། མོ་དེ་རེད་ཚེ་ནས་འགྲོ་དེ་ཤག་ངས་མོ་ཉེ་ཚེ་དེ་ཡང་། ད་ལྟ་ནི་ཉོས་ནས་བཞག་ཡས་པའི་ལན་པེག་ཅི་ནས། མོ་སྐོར་ར་རྒྱག་དེ་རེད་ད་ད། འདི་ད་སྙིང་རྗེ་མོ་དཔེ་འདུག་དུག་ལོག་དཔེ་སྙིང་རྗེ་མོ་འདུག་འདི་སའི་ད་ད་ཀར་ཊུན་འདྲ་ཆུང་ཆུང་རེ་བླངས་བཞག་གི་ཡོད་སྙིང་རྗེ་མོ་འདུག་ཤེ་ན། སའི་ད་བ་ལུ་བེ་འདྲ་བོ་ཤ་ཤ་འདུག་སྙིང་རྗེ་མོ་ཅིག་ཨ་ནི་ང་ཚོ་འདི་སྐོར་ར་རྒྱག་འདུག་ད་ང་ལ་དེ་ཞྭ་མོ་ཤ་ཚ་བོ་ཅིག་རག་སི་ཡོ། ངས་སྒོ་ཕྱེ་ག་དེ་མི་ཤོང་མི་འདུག་དེ་ལ་ལྟ་ནས་བསྡད་དེ་ཡོད། ཨོ་ཁེ། ད་ང་ཚོའི་དུག་ལོག་ལྟ་ཡ་ཚ་སི་ར། ཨ་ནི་ཕ་གི་མོ་པེ་མེན་ཊི་བྱེད་ག་འགྲོ་སོང་། ད་ང་མོལ་སྒུག་བསྡད་དེ་ཡོད་ར། ངས་དུག་ལོག་ག་རེ་གྱོན་ཡོད་མེད་དེ་རིང་ཁྱེད་ཚོ་ལ་བསྟན་ཡ་ཐབས་ཤེས་བྱེད་དེ་ཤ་སྒོ་ནང་ལ་ལྟ་ནས། ད་ད་ང་རང་གཉིས་ཡོད་མེང་གོ་ཚོང་ཁང་ལ་སླེབས་དེ་ཡོད་ར། ཕ་ད་ན་ཀ་ལར་ཚོ་དང་སྙིང་རྗེ་བོ་རུ་ཞིག་འདུག་ད་ར། ཡིན་ན་ཡང་སའི་སི་དྲུག་ད་དེ་འདྲའི་ང་ཚོ་བ་ཞིག་དགོས་ཡ་ད་ད་རག་མ་སོང་། ཡོ་ད་ང་རང་གཉིས་འདི་སྐོར་ར་རྒྱག་འགྲོ་དེ་ལ་མོ་དེ་ད་ད་ཁ་ཤས་ཤིག་རག་སོང་། ང་ཚོ་ཉ་ཉ་ཉོ་ཏོ་རོ་ཆགས་སོང་། སྐོར་ར་རྒྱག་གི་འདི་བཞིན་འགྲོ་དེ་ཡོ། ད་དེ་རིང་ད་ཡོ་ཝི་ཀེན་ད་མི་མང་དྲགས་འདུག་ག་བ་ཡིན་ནའི་འཚང་ཁ་རེད། ཨ་ཡོ་རེ་བཞིན་བསྡད་དེ་ཡོ། ད་ཅ་ལག་ཡོ་ཁ་ཤས་ཁ་ཤས་མི་ཤི་ཉོས་རག་མ་སོང་ར། འདི་སི་ཊེ་རེ་སི་བྱེད་དེ་ཡོ། ད་ད་སྒོ་ནས་ཡང་འགྲོ་ཡ་ད། ད་ད་ང་རང་གཉིས་ཡ་གེབ་ཚོང་ཁང་ལ་སླེབས་དེ་ཡོད་དེ་ཕྱེད་ཆ་ཡག་པོ་དཔེ་འགྲོ་འདུག་ད་50%་ཕྱེད་ཆ་འགྲོ་དེ་ཤག་ཡིན་ནའི་ཡ་ང་ཚོ་ལ་དགོས་ཡ་ག་ཅིག་མང་ཆེ་རྫོགས་ཚར་ཞིག་གི་སའི་སི་དྲུག་དང་ཨ་ནི་ཀ་ལར་དུ་གཅིག་གྱུར་རེད་དེ་ཚང་མ་རྫོགས་ཚར་ཞིག་ད་མོ་ད་གཅིག་ཚན་འགྲོ་དེ་ཤག་སུ་ར་ཁ་ཤས་སྙིང་རྗེ་མོ་ཁ་ཤས་མཐོང་ཡིན་ཙང་མོ་དེ་སྐོར་ར་རྒྱག་བསྡད་དེ་ཤག་ད་འགྲོ་འགྲོ་ས་ས་ལ་སླེབས། ད་ཁ་ལག་ཟ་ག་འགྲོ་ཡ་རེད་ཅེ་མོ། ཤོ་ནོ་ག་འགྲོ་ས་ད་ང་ཚོ་ཡི་མེག་ཌོ་ནལ་ལ་འགྲོ་ཡ་ཡིན། ཨ་ཡོ་དཀའ་ལས་ཞུ་ཁ་ས་ད་ཡིན་ན་ད་མེག་ཌོ་ནལ་ལ་འགྲོ་ད། Let's go། ཁ་ལག་རག་ཡ་ལ་སྒུག་བསྡད་དང་སྒུག་བསྡད་ཡོད། ཡ་ད་ཁ་ལག་རག་བྱུང་། ལའིན་ཤི་མ་ཤི་འདི་ར། ད་ཅེ་གི་གླང་གོག་ཟ་སྟོ། དེ་བྱ་དེ་རེད། ངས་བྱ་དེ། བྱ་དེ་ཆུང་ཆུང་ཞིག་སྐྱེས་བྱས་ཡོད། རྒྱ་ལོ་མ་ལུས་ས་ཞིག་ཟ་དེ། ང་གཉིས་ཁ་ལག་ཟ་ས་ཡིན་ར། ཨ་ནི་ད་དེ་ལས་གོ་གོ་སྐོར་ར་རྒྱག་གི་འདུག་གོ་ནས་ཅིག་ལྟ་འོ་ར། ཨ་ནི་ཨ་ནི་ཨ་ནི། ད་དེ་རིང་མོ་ག་ཅི་དེ། ཌེ་རེ་སི་ཚ་བོ་ཞིག་གྱོན་ཡོད་རེད། མཛེས་མ་ཅན་འདྲ། Let's go། ད་དེ་རིང་ཚོང་ཁང་སྐོར་ཤིན་མ་ཤི་རྒྱས་མ་ང་རང་ཡིན། ཅ་ལག་མང་པོ་འགྲོ་ད་གིན་ཉོས་མེད་ནས་ཡ། ཁྱེད་ཚོ་ལ་བསྟན་ད་ཤ་ད་ཤོ་ལ་ཨ་ནི་ང་རང་སྐོར་ར་དང་རྒྱག་ཨ་ནི། ད་དེ། ང་ཡིན་ན་ད་དེ་ལ་སླེབས་ཡོད། དེ་ལ་ཕྱི་ལོགས་དེ་ལ། ཟས་ག་ཞེ་མི་ཤ་ཚང་བ་དུ་ལུང་ཕྱིན་ན། དུ་རུ་དུ་ཨའི་སི་ཀྲིམ་དང་ཇུས་སོགས་དང་འདི་དེ་ལ་བཙོང་ཡ་འདུག་ད་ཁྱེད་ཚོ་ལ་ཁྱབ་བསྒྲགས་བྱེད་དགོས་ད་དེ་མི་དེ་ཚོ་དེ་ལ་བསྡད་དེ་ཤག་ད་ད་ལྟ་ང་ཚོ་གཉིས་ཡུ་ནི་ཀི་ལོ་ནང་སླེབས་ཏེ་ཡོད། ཨ་ནི་འདི་ལ་སྐོར་ར་རྒྱག་ལྟ་དེ་ཡོད། དུག་ལོག་སྙིང་རྗེ་མོ་དཔེ་ལེགས་ཤིག་ཚང་མ་ཡོད། ཨ་ནི་འདི་ག་ལ་དེ་ཚོ་སའི་སི་རག་ཡ་དང་དེ་ཚོ་ཡག་ཡོད་རེད། དེ་ནང་ལ་ཁ་ཅིག་ན་མང་ཆེ་ཡོད། ཀོ་རི་ཡ་དང་རྒྱ་མི་ཆེ་ཨ་ནི་ཇ་པ་ནིས་འགྲོ་དང་ཨ་འདི་ག་ཅིག་རེད་ད་ར། འོ་འདི་གི་ད་མོ་དེ་རྒྱབ་ལོགས་ཅིག་ཤོར་བའི་འགྲོ་ཤི་ད་འདི་དེ་ཤག་ཨ་ནི་ཡིན་ན་ཡང་འདི་ག་ཅིག་གོང་ཚད་དེ་ཚོ་ཡ་ཨེཆ་ཨེམ་འགྲོ་དང་དེ་ཚོ་ལས་དེ་ཆེ་ཡོད་རེད། ད་གོང་འོག་ཆེན་པོ་ཡོད་རེད། ཁེ། ད་ཚ་སི་ར་ང་རང་གཉིས། ཨ་ནི་ད་ད་ད་ག་བ་ག་བ་འགྲོ་ཧ་གོ་ཡ་མི་འདུག་ད་ད་ད་ཨང་ཅི་དེ་ལ། ད་དེ་མོལ་གི་དཀྱིལ་མ་དེ་ཚང་མ་ཁ་ལག་འགྲོ་དང་ཨ་རི་ཟ་ཡ་གི་རིགས་རྐྱང་རྐྱང་རེད་ཤག་ཨ་ནི་ད་ད་ང་རང་ཚོང་ཁང་མང་ཆེ་ད་སྐོར་ར་བརྒྱབ་ཚར་ཡིན་ར། ཨ་ནི་ཨའི་སི་ཀྲིམ་འགྲོ་ཇུས་འགྲོ་ཅིག་རག་ན་བསམ་ན་ང་རང་འཚོལ་བསྡད་ཡོད་ར། ཨ་ནི་འདི་སྒང་ལ་ཚོང་ཁང་ཚང་མ་འགྲོ་ལ་ངས་བི་ཌིའོ་བརྒྱབ་མེད། ག་ཅི་ལབ་ན་ཁ་ཤས་འདི་ཚོ་ཡ་མི་དཔེ་མང་པོ་འདུག་ར། འཚང་ཁ་ཚ་བོ་ཅིག་འདི་ཕྱིན། ཨ་ནི་མི་འདི་ཚོ་ག་ཅི་ཡ་བི་ཌིའོ་འདི་ཚོ་གང་བྱུང་མང་བྱུང་བརྒྱབ་ཕྱིན་ན་ཡང་རྙོག་དྲ་ཚ་ན་ཚ་ར་བོ་ཅིག་ནི་བརྒྱབ་མེད། ཨ་ནི་གཞན་པ་ཚང་མ་ངས་ཊ་རའི་བྱས་པ། ཨའི་སི་ཀྲིམ་རག་རག་ག་པག་ཤུན། ཆེན་པོ་དགོས་ལ་ཅེ་ག་དུས་ཨའི་སི་ཀྲིམ་པག་ཤུན་ར་ཞེ་མོ་འདུག་ཁོ་ག་ཅི་ཡ་ཝེ་ནི་ལ་དང་ཨ་ནི་སི་ཊོ་བེ་རི་ག་ཅི་རེད། ཨ་ནི་ངའི་ག་ཅི་ཡ་ཀེ་ལི་ཧྥོར་ནི་ཡ་རེད། ཁ་ཤས་ཀེ་ལི་ཧྥོར་ནི་ཡ་རེད། ད་ཀེ་ལི་ཧྥོར་ནི་ཡ་ཇུས་བཏུང་གིན་ད་ལོ། སྐྱུར་མོ་ཡིན་མ་རེད། དེ་སྐྱུར་མོ་འདུག་ག་ཅི་སྐྱུར་མོ་འདུག་ར། སི་ཊོ་བེ་རི་ག་ཅི་ཡ་དེ་ཡོད་མང་པོ་འདུག་ཕ་ལེ་ཝར། དང་པོ་ཀེ་ལི་ཧྥོར་ནི་ཡ་དེ་ཞིམ་པོ་ཞེ་དྲག་འདུག་མིང་ཆེན་པོ་ཆེན་པོ་གི་ཞིམ་པོ་མེད་ཚ། ད་ང་ཚོ་ཡ་ཀེ་ལི་ཧྥོར་ནི་ཡ་སླེབས་ཡོད་བསམ་ཐུབ་ཡ། མི་ཟ་མཁན་དེ་ཚོ་ལ་ཡོ། ན་པེ་ལ་ཟ་མཁན་དེ། མི་རྐང་ཡ་གསུམ་བཞི་ད་གྲོད་ཁོག་བཤལ་ས་ཡོད། ཚང་མ་ཡ་ང་རང་ཟ་མཁན་ཚོ་དེ་ཡོད་སྲིད་ར་མ་ཟ། ད་ཟེར་ར་ང་རང་ཡིན། ཨ་ནི་ད་མ་ནང་ལོག་འགྲོ་བསྡད་ཡོད་ད། ནང་ལོག་འགྲོ་བསྡད་མ་ད་ད་མོལ་ན་ཡོད་ར་ད། ནང་ལོག་འགྲོ་ཡ་རེད་ཕྱིན་ན། ང་ཡོང་ཡིན་ན། ལོག་འགྲོ་བསྡད་ཡོད་ཁྲེན་ནང་ལ། སན་སེཊ་ཟེར་ཏེ་ཡ་པེན་དེ། ང་ད་ག་སི་ཡ། མི་འདི་ཞུ་འདུག་ད་མོ་ཞག་ད་ང་འགྲོ་ཡིན། ད་ང་ཚོའི་ལམ་ཁ་ལ་འདུག་ཅིག་འགྲོ་བསྡད་ཡོད། ཕྱིན་ན་ད་ད་ལྟ་ཕལ་ཆེར་མེ་ཊོ་14་ད་དེ་བྱས་ཚར་ཡིན་རྒྱུ། ད་ལྟ་ཆུ་ཚོད་9་ཟིན་ཚར་ཤག་བྱས་ཙང་ད་ད་ལྟ་ང་ཚོ་གཉིས་མེ་ཊོ་7་པ་ཟིན་ནས་དེ་འགྲོ་ཡ་ཡིན། དེ་ཞོགས་པ་ཐོན་ད་དགོང་དག་བར་དུ་ག་འགྲོ་རེ་ལས་བྱ། ད་ད་ལྟ་ཕྱིན་ནས་ནང་ལོག་བསྡད་ཡོད། ས་ཆ་རེ་སླེབས་སོང་ར། རླུང་སིའུ་སིའུ་རྒྱག་དེ་གོམ་པ་རྒྱག་ནས་འགྲོ་བསྡད་ཡོད་ད། ད་དེ་འོ་མ་ཅིག་བཏུང་ནས་ཉལ་དགོས་རེད་ད། གཟུགས་པོ་ཧེ་ལི་ཆགས་ཉེ་འགྲོ་ན་ད་ཅི། ནི་ང་ཚོ་གཉིས་མེག་ཌོ་ནལ་ལ་ཁ་ལག་ཞིམ་པོ་ཞིག་ཟ་ར་ད། ལགས་དགོང་དག་དེ་འོ་མ་ཞིག་བཏུང་ཉལ་ད་རེས་ཡག་པོ་བྱས་ད་དེ་རིང་། ཨ་ནི་ད་དེ་རིང་ཉི་མ་གང་ག་བྱས་ནི་ང་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་བི་ཌིའོ་དེ་ཨ་ནི་འདུག་སི་ཊོ་རི་ད་ང་རང་གཉིས་སྐྱིད་པོ་ཞེ་པོ་འགྲོ་ཡིན་པ་དེ། རྐང་པ་ན་ན། རྐང་པ་ན་ན་འགྲོ་ཡིན། ག་ག་སྐོར་ར་རྒྱག་སྐོར་ར་ཤི་མ་ཤི་སྐྱེ་ཡིན་པ་ང་རང་གཉིས། ཨ་ནི་ད་ལྟ་མོལ་དེ་ནང་ལོགས་ལ་མོ་གཉིས་ནས་འགྲོ་མི་འདུག་འོ་ཅི་ངས་སྐོར་ར་ཁ་ཤས་ཤིག་ཡིན་པ། འོ་འགྲོ་རེད། ཨ་ནི་དེ་རིང་དངོས་གནས་བྱས་ན་ཀེམ་ར་བེད་སྤྱོད་བཏང་ནས་ཡོད་རྒྱག་དགོས་བསམ་སོང་ད། ཡིན་ན་ཡང་ཡོང་མ་སོང་། ཁ་ཅིག་ན་ན་ཀེམ་ར་དང་ཕོན་ཀ་ནེག་བྱེད་ཐུབ་མི་འདུག་དེ་མ་བྱས་ན་ཡོད། ཨ་ནི་ངས་ཡོད་ད་ལྟ་ཀམ་པུ་ཊར་ཡག་པོ་དེ་ག་རེ་ལས་ཀ་ཡག་པོ་བྱེད་འོང་མ་རེད། འོ་འདི་གི་ཨ་ནི་བི་ཌིའོ་ཚང་མ་ཡང་ངས་ཨེ་ཌིཊ་བྱས་རག་མ་རག་འོ་བྱས་ནས། ཨ་ནི་ད་ག་རང་ཡིན། དེ་རིང་ང་ཅི་བི་ཌིའོ་ཨ་ནི་ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ལྟད་མོ་ཆེན་པོ་བྱུང་བ་ཡིན་ན་ཨ་ནི། Like, share, subscribe བྱེད་རོགས་གྱིས། ཨ་ནི་ཁྱེད་ཚོ་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་སྐད་ཆ་དྲུག་རང་ག་རེ་བཤད་ཡིན་ན་ཨ་ནི་ཀོ་མེན་ཊི་ལ་བཤད་རོགས་གནང་། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ། བའི་བའི། ཚང་མ་ལོ་ཚེ་རིང་། Peace. ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡོང་གོ། བའི་བའི།